ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་བདེ་བོ་ཡིན་ཤག་ད་ཨ་ནི་འཁྲུངས་སྐར་གྱི་རྗེས་ལ་ཉི་མ་གཉིས་གསུམ་ཅིག་འདུག་བྱས་ནས་ཕུལ་རེ་སི་ངལ་གསོ་རྒྱག་ཡིན་པ། བརྙན་ཐུང་དམིགས་བསལ་བཟོས་རག་མ་སོང་རོ། སོ་སོ་ད་ད་རིང་གི་བརྙན་ཐུང་འདི་འདི་རེད། ཁ་སང་ངས་ལབ་ཡ་ད་ལབ་ཡིན་རོ། ད་ལྟ་ང་ཚོ་གི་སྤུ་གུ་འདི་གི་མིག་ཅིག་ཡོད་རོ། འདི་ད་ལྟ་ཁ་སང་ང་ཚོ་ཅན་དི་གར་ལ་འགྲོ་རེད། ཨ་ནི་ངེད་ཀྱི་རྣམ་པ་ཚོ་ལ་གུཌ་ནིའུ་སི་ཡོད་ལབ་སོང་། ད་ང་ད་ལྟ་ཁོ་རང་ཚོ་འགྲམ་ལ་འགྲོ་འདོད་རོ། ཁོ་རང་ཚོ་ད་ལྟ་ཕར་ནང་ལ་འདུག་སྐད་བཏང་སོང་། ཨ་ནི་ཇ་འཐུང་ག་ཤོག་ལབ་སོང་། དེ་ནི་ངས་ཕར་སླེབས་རོ། གུཌ་ནིའུ་སི་ག་རེ་ཡིན་པ་ཅིག་ཡོད་རོ། འདི་ངས་རྣམ་པ་ཚོ་ལ་ལབ་དགོས་རོ། སོང་ཙང་ད་ཉི་མ་ཁ་ཤས་ཅིག་འགྲོ། ཉི་མ་ཁ་ཤས་འདི་སྔོན་ལ་ཆར་པ་ཤུགས་ཆེན་པོ་རྒྱག་བྱས་ནས་ང་ཚོ་གི་ད་ལྟ་བོད་པ་གཞིས་ཆགས་ཚེ་ལྡི་ལི་བྱས། ལྡི་ལི་ནང་ལོགས་ལ་ལྡི་ལི་གི་རྒྱབ་འདི་ཡ་མུ་ན་ཕྱོགས་དེ་ལ་དཔེ་ཞེད་སྣང་ཚ་པོ་ཆགས་ཤག་རོ། ཅིག་རྣམ་པ་ཚོ་དེ་བརྙན་ཐུང་གཟིགས་པ་ན་ཆུ་ཟུར་ལ་མོ་ཊ་དེ་ཚོ་ཚང་མ་ཐིམ་བྱས། ཨ་ད་ག་ནང་བཞིན་གྱི་ཌོ་བི་གཞིས་ཆགས་ཀུ་ལུ་གཞིས་ཆགས་དེ་ཚོ་ལ་དཔེ་འདི་ཆགས་འདུག་རོ། སོང་ཙང་ད་དེ་རིང་ཨ་ནི་གནམ་གཤིས་ཡག་པོ་སྟོན་ཤག་ད་ཆར་པ་འདུག་བྱས་ནས་ཕལ་ཆེར་ཏིས་སིང་ག་ཆར་པ་མཚམས་ཆད་ཟེར། ཁ་སང་གཞན་པ་ཀོན་ཊི་ནིའུ་ཆར་པ་རྒྱག་བསྡད་སོང་། ལགས་སོ། ད་དེ་ཉི་མ་ཚ་བོ་ཞེ་པོ་འདུག་རོ། དེ་ང་འདི་ལམ་ཁ་འདི་འདིར་ད་ཤེས་རབ་གླིང་གི་ལམ་ཁ་མར་འགྲོ་ས་ཇོ་བེ་ཤ་ན་འགྲོ་ས་ཇོ། འོ་འདི་ལ་རེད་རོ། ད་ད་ལྟ་ང་ཁོ་རང་ཚོ་ནང་ལ་འདུག་བྱས་ནས་འགྲོ་བསྡད་ཡོད། ངས་ཕར་སླེབས་རོ། ཨ་ནི་གུཌ་ནིའུ་སི་གནས་ཚུལ་ཡག་ག་རེ་ཡིན་པ་ཅིག་ཡོད་རོ། འདི་ངས་རྣམ་པ་ཚོ་ལ་ལབ་དགོས་རོ། ཨ་ནི་མུ་མཐུད་གཟིགས་རོགས་བྱེད། ཨ་ནི་གསར་པ་ཡིན་པ་ཡིན་ན། ངེད་ཀྱི་ད་ལྟ་ཆེ་ནལ་ནང་ལ་གསར་པ་ཡིན་པ་ཡིན་ན་ག་རེ་བྱེད་དགོས་ཡོད་ཧ་གོ་ཡ། འདི་བ་དེ་ལ་དམར་པོ་ཅིག་འདུག་ཨ། མཛུབ་གུ་སྐོར་ར་རྒྱབ་བ་དེ་གནས་མལ་གཅིག་པོར་ལོ། ལགས་སོ། ཨ་ནི་ཕར་ཐུག་རོ། ཨོ་ཁེ། ད་ང་དེ་ཁོང་ཚོ་འགྲམ་ལ་སླེབས་སོང་། ཨ་ནི་སླེབས་པ་དང་སྙིང་རྗེ་ཚ་བ་ཡོད་འདུག་རོ། ཨ་ནི་དེ་ལྐོག་ད་ངས་ད་ལྟ་རྣམ་པ་ཚོ་ལ་འདི་ལབ་དགོས་བསམ་སོང་། ད་ལྟ་མོ་ར་དེ་བསྡད་བཞག་རུབ་ས་དེ་བསྡད་ད། ཨ་ནི། ཁ་སང་ང་ཚོ་ཅན་དི་གར་ལ་འགྲོ་བྱས་ནས་ཨ་ནི་སྤུ་གུ་ག་ཅིག་མིག་གཤག་བཅོས་བྱེད་དགོས་བརྗོད་རོ། ཨ་ནི་འདི་ནི་སྟབས་ཡག་ག་ཅིག་ག་རེ་འདུག་ལབ་དགོས། གནས་ཚུལ་ཡག་ག་ཅིག་ལ་སྤུ་གུ་འདི་ཁ་སང་མིག་འདི་བཅད་མཐོང་གི་མེད་ཨ། ད་འདི་གི་རྗེས་ལ་བརྒྱ་ཆ་20་འདི་མཐོང་ཡ་འགོ་བཙུགས་འདུག་རོ། ག་ལེ་ག་ལེ་མཐོང་འདུག་རོ། ཨ་ནི་ཁོང་ཚོ་གི་ད་ཌོག་ཊར་གི་སྤུ་གུ་ད་སྤྱིར་བཏང་ནས་གཟུགས་པོ་ད་ཧེལ་ཐི་དཔེ་འདུག་ལབ་ཟེར་རོ། ཨ་ནི་འདི་ནི་མིག་འདི་མཐོང་ཡ་འགོ་བཙུགས། ཨ་ནི་ཁ་སང་མིག་ཤེལ་སྤུ་གུ་ག་ཅིག་མིག་ཤེལ་བཟོ་མིག་ཤེལ་བཟོས་འདུག་རོ། ཨ་ནི་ད་དེ་ད་མོ་མིག་ཤེལ། ये दिखाएगा चश्मा। ये चश्मा है स्पेशल छोटू के लिए। ད་མིག་ཤེལ་དེ་ད་འདི་པ་ཝར་ཞུ་ཡོད་དེ་མིག་འདི་སའིཌ་དེ་རེད་དོ། ཨ་འདི། Hello. Hello. इसको नींद आ रहा है, है ना? ये सुस्ती लगा हुआ है इसको। एक बार मिक्सी लगा देना, कैसा निकाल देता है ना? ये टिकाता ही नहीं है। यहाँ ले। है ना? ये खींचो तो चलो। यहाँ ले। ओए, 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 ओए। दे, दे, दे। हेलो, दे। हाँ, स्मार्ट दिख रहा है बहुत। हाँ, इसको लगाना है, हाँ, ऐसे करके। ठीक है ना? अभी, हाँ। हेलो। ये, अभी देख रहे हैं ना, थोड़ा थोड़ा। हाँ, ये इसमें पावर है ना? हाँ, इसमें ये इसमें प्लेन है। पावर नहीं है ना। अभी ये वाला आंख बाद में करेंगे बोला ना? हाँ, ये जब ठीक हो जाएगा ना, तब ये वाला करेंगे। अच्छा, अच्छा, ठीक है, अच्छा हो गया। अभी धीरे धीरे दिखेगा ना? हाँ, ये चश्मा ऐसे रहना चाहिए। ये देखो। ये लाइट है ना, फिर देख रहा। हाँ, इसको देख रहे हैं ना थोड़ा थोड़ा। हाँ, हाँ। འོ་འདི་རེད། ཨ་ནི་གཏམ་བཟང་། ང་ཚོ་གི་སྤུ་གུ་འདི་རྣམ་པ་ཚོ་གི་པེ་ཤག་བསྐུར་རྒྱུ་བརྗོད་རོགས། ཨ་ནི་འདི་ད་ལྟ་གུཌ་ནིའུ་སི་ཆུང་ཆུང་ཅིག་རེད་ཤག་རོགས། སྤུ་གུ་ལ་སྙིང་རྗེ་མིག་འདི་མིག་འདི་ཅོ་སའིཌ་འདི་ད་བརྒྱ་ཆ་20་ག་ལེ་ག་ལེ་མིག་ཤེལ་བཟོས་སོང་། ཨ་ནི་ག་ལེ་ག་ལེ་མཐོང་གི་རེད་ལབ་སོང་། ཨ་ནི་ང་ཡི་དཔེ་དགའ་སོང་རོགས། རྣམ་པ་ཚོ་གི་ད་ལྟ་ག་ལ་བར་ད་ཅིག་དངུལ་བསྐུར་རྒྱུ་འདི་ཚོ་ཨ་ནི་ཆུད་ཟོས་སུ་འགྲོ་ཡོད་མ་རེད་རོགས། ཨ་ནི་ད་ལྟ་འདིའི་རྗེས་ལ་ཨ་ནི་ཁོང་ཚོ་ད་ལྟ་ कितना तारीख को बुलाया आप लोग को फिर? 1 तारीख को। 1 तारीख को। अच्छा, अगस्त 1 को। हाँ, अगस्त་1་ལ་འགོ་ནས་ཁོང་ཚོ་གི་སྐད་བཏང་འདུག་ཨ་ནི་འོ་དུ་དུ་ཡང་འགོ་ནས་ཅེག་བྱས་རེད་ཤག་ཅི་ད་པི་ཇི་ཨའི་དེ་ལ་ལའིན་དཔེ་མང་པོ་འདུག་ཨ་ནི་ཁོང་ཚོ་གི་ཌེཊ་འགྲོ་སྤྲད་འདུག་འདུག་ཨ་ནི་འོ་འདི་རེད་ཤག་རོ། ཨ་ནི་དཔེ་ཡག་པོ་བྱུང་སོང་། ད་ཁོང་ཚོ་དེ་བྱས་ནས་ང་ཚོ་དེ་ཧ་ཧུ་བྱས་ནས་དེ་རིང་ལྷོད་ལྷོད་བྱས་ནས་བསྡད་ཡིན་པ། ལགས་སོ། नमस्ते सभी को। और आप लोग सभी को धन्यवाद, इतना सारा हेल्प किया है इन बच्चे के लिए और हमारे लिए, तो आप लोग को सभी को धन्यवाद। और अभी डॉक्टर ने बोला है इसको, जैसे हम चंडीगढ़ में चेकअप के लिए गया था, तो फिर अच्छा है, अभी इम्प्रूवमेंट अच्छा हो रहा है इसका ना, आँख का जो अभी थोड़ा थोड़ा +16 ऐसा है अभी। तो देख रहे हैं उसको, इसलिए चश्मा बना के दिया इसको ना। अच्छा। फिर इन्होंने इसको जब रिकवर अच्छा हो रहा है, तो इसका फिर जब तक अच्छा से ठीक होगा, तभी मतलब दूसरा आँख का इलाज करेंगे। अच्छा, ऐसा, अच्छा। बोला ना उन्होंने। तो फिर अभी जैसे कि बच्चे का दोनों एक ही साथ वो नहीं कर सकते ना। अच्छा, अच्छा। मतलब ऑपरेशन वगैरह नहीं कर सकते, अभी छोटा है, दवाई वगैरह ज़्यादा यूज़ नहीं कर सकते बोला। अच्छा, इसको। अच्छा। तो फिर अभी ठीक हो रहा है, तो इसको मतलब थोड़ा अच्छे से ठीक हो जाएंगे, फिर तभी दूसरा का इलाज करेंगे बोला। हाँ। तो इसलिए फिर चेकअप के लिए तो जाना पड़ रहा है अभी। अच्छा, अच्छा। 3 हफ्ता, 4 हफ्ते के बाद बुलाते रहते ना। तो फिर अभी 1 अगस्त को बुलाया हमारे को। फिर उस टाइम जाना है तो। अभी थोड़ा खुश है अभी? अभी तो बहुत खुश हूँ। हाँ। क्योंकि अभी तो सभी लोगों की वजह से ना, तो इसलिए अभी पैसा पूसा वगैरह सारा हो गया, तो बाकी सपोर्ट वगैरह थोड़ा अच्छा मिल रहा है ना, बहुत अच्छा मिल रहा है, तो फिर अभी ठीक हो जाएंगे। मतलब इसको ठीक अभी है, तो ठीक खुश है। हाँ जी। हेलो। हाँ जी। ए चश्मिश। हेलो। वे इसका चुप ग्लास, एक ग्लास बन गया। अभी देख रहे हैं। हाँ। देखते हैं। लाइट थोड़ा सा हरकत करते हैं। हाँ जी। सामान ऐसे ऐसे पकड़ता है ना, मतलब हाँ, थोड़ा तो दिख रहा है, है ना? अभी पहले तो ये वाला तो दिखता ही नहीं है ना। बिल्कुल नहीं देखते हैं, बिल्कुल नहीं दिखता था ना। हाँ। अभी तो उन्होंने चेकअप के बाद फिर चश्मा वगैरह लगाया तो उसको, हाँ। उनको पता लग गया होगा ना, इतना में देखेंगे तो फिर अभी फिलहाल ये बोला चश्मा लगा के रखना। हाँ। तो फिर इनको नज़र थोड़ा अच्छा हो जाएंगे। हाँ, ये इम्प्रूव होगा ना आँख का। ऐसा बोला। हाँ। तो फिर नहीं तो इसका नहीं लगाएंगे तो थोड़ा फिर, हाँ। ये देखेंगे नहीं, नहीं दिखाएगा बोला ना। देखेंगे नहीं तो फिर लगाना पड़ेगा आपको। हाँ जी। कंटिन्यूस। हाँ जी, हाँ जी। ठीक है, ठीक है। ཨོ་ཁེ། ལགས་སོ། ཨ་ནི་ད་ལྟ་ཁོ་རང་གིས་འགྲེལ་བཤད་བརྒྱབ་སོང་། ཨ་ནི་སྤུ་གུ་གི་དཔེ་དགའ་ཤག་ར། ཁོ་གཉིས་ཁྱོ་ག་སྐྱེ་དམན་གཉིས་ཀ་སྤུ་གུ་གི་མིག་འདི་ཅོ་ས་ཡ་ཅིག་ཡོད་རེད་བ། ཁ་སང་ད་མཐོང་གི་ཡོད་རེད་མ་རེད། ད་20%མཐོང་གི་ལབ་ན་ཞུ་རེད་བ། ད་འདི་ནང་བཞིན་མིག་ཤེལ་གྱོན་བསྡད་ན་ཨ་ནི་ག་ལེ་ག་ལེ་ཡག་ག་མཐོང་གི་ལབ་ཡ་ཅོ། ད་འདི་ང་ཚོའི་གི་མི་ཚེ་གི་ནང་ལོགས་ལ་ད་ང་ཚོའི་གི་ནམ་རྒྱུན་དུ་སྐྱབས་མགོན་རིན་པོ་ཆེ་གི་ག་ལབ་དགོས་རེད། ད་ཅིག་རིགས་དང་རུས་མ་བལྟས་ནས་མི་ཚང་མར་རོགས་པ་བྱེད་ལབ་ཡ་ཅོ་ར། འདི་ད་ཁ་ཐུག་ད་ག་རང་ལ་རྣམ་པ་ཚོས་ཀྱི་པེ་ཤ་བསྐུར་རྒྱུ་ཅོ་ར། འདི་ཆུ་ཚོད་གཅིག་འགྲོ་ཡོད་མ་རེད་ར། སོང་ཙང་འོ་འདི་ལབ་དགོས་བསམ་སོང་། ངས་དེ་རིང་དམིགས་བསལ་གྱི་དེ་ལ་ར། འོ་འདི་ཨབ་ཌེཊ་བྱེད་ག་དེ་ལེན་ར། ཨ་ནི་ཁོ་རང་ཚོ་མཉམ་དུ་དེ་རིང་ལྷོད་ལྷོད་བྱས་ནས་བསྡད་ར། འོ་འདི་རེད། ད་ཁོ་གཉིས་ཀ་དེ་བསྡད་ཡོད་རེད། དེ་ཁོ་ཚོ་གི་སྐུ་པར་བཞག་ཡོད། ད་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་ད་གང་ལ། ཨོ་ཁེ། ཨོ་ཁེ། ད་དེ་ཁོ་རང་ཚོ་གི་མོག་མོག་བྱས། ཨ་ནི་རྒྱུ་མ། ཨོ་ད་དེ་ཁོང་ཚོ་གི་ད་དམིགས་བསལ་གྱི་དེར་ད་ང་ཚོ་གི་ངས་ཊི་པར་ཊི་རེད་བསམ་སོང་། ཊི་པར་ཊི་མ་རེད་འདུག་ཕུཌ་པར་ཊི་རེད་འདུག་ད། ཅཊ་ནི་དེ་ཞིམ་མདོག་འདུག་ཁོ་རང་ཚོ་གི་ཅཊ་ནི་ཞིམ་མདོག་བཟོས་ཤག་ར། འདི་རྒྱུ་མ་བཟོས་འདུག་ལྟར་གོ་ར། अच्छा बना। हाँ। མོག་མོག་ཞིམ་པོ་བཟོས་ཤག་རྒྱུ་མ་ཞིག་བཏང་ར། वो दे ले रहा हूँ, पानी बंद कर दो। अच्छा बनाया, चटनी भी बहुत अच्छा है। खाता रहता है। इसको नहीं, इसको, हाँ, इसको। ཁེ་ད་དེ་ལྟར་ཚན་ད་དཔེ་ཞིམ་པོ་བྱུང་སོང་དེ། ཁོ་ཡི་ཉེ་ཚ་ཞིག་དེ་སྐད་ས་སོ་ཡི། ཉེ་ཚ་ཤ་ད་ཚ་བོ་པེ་ར། ཨ་ནི་མོག་མོག་དཔེ་ཞིམ་པོ་བྱུང་སོང་། आप दोनों को thank you। आपको बहुत बहुत धन्यवाद। ये मोमो और ये རྒྱུ་མ खाया मज़े से, और ये भी मज़े से सो गया। हाँ, ये चश्मा अच्छा पहना है ये। ये देखो। ये हाथ ऐसे करता है, हाँ। कितना दूध तो पिए था ना अभी। अभी तो पिया था एक पूरा दूध। आदत बन गई इसकी। देखो, हैरी पॉटर बन गया, हैरी पॉटर। ये ले। ཨ་ཆ། ཨོ་ཁེ། ལགས་སོ། ད་ང་ཚོ་འདི་བྱས་ནས་ད་རིང་གི་ཨབ་ཌེཊ་འདི་འདི་རེད་ཤག་ར། སྤུ་གུ་གི་ད་ལྟ་མིག་ཅིག་ཡོད་ར། ཁོང་མིག་ཤེལ་བཟོས་བྱས་ནས་ཨ་ནི་འདི་སྔོན་གཤག་བཅོས་བཏང་རྒྱུ་འདི་ཨ་ནི་20%མཐོང་གི་འདུག་ད་ག་ལེ་ག་ལེ་མཐོང་གི་རེད། ལགས་སོ། ཨ་ནི་ད་ང་རང་གི་ད་ག་ལབ་དགོས་རེད། ད་ངའི་གི་གཅིག་པོ་བྱེད་བཞག་རྒྱུ་དེ་འདྲ་གང་ཡང་མེད་རེད་བ། རྣམ་པ་ཚོ་གི་རྒྱབ་སྐྱོར་མེད་པ་ཡིན་ན་འདི་གམ་སུ་བར་དུ་སླེབས་ཐུབ་ཡ་ཡོད་མ་རེད་ར། སོ་སོ་འདི་ལས་ཀ་འདི་ང་ཚོའི་གི་ད་མི་ཚེ་གཅིག་གི་ནང་ལོགས་ལ་ད་བཏོན་ཡོད་རྒྱུ་ཅིག་ཡོད་རེད་བ། འདི་རེད་བསམ་གི་འདུག་ར། ཨ་ནི་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ར། ཨ་ནི་ངས་མ་འོངས་པ་ཡང་སྤུ་གུ་འདི་ད་ལྟ་ཁོང་ཚོ་ཏ་རིག་1ལ་ཕར་འགྲོ་ཡ་རེད་ཤག་ཨ་ནི་ག་རེ་ཆགས་ཡ་ཨབ་ཌེཊ་བྱེད་ཀྱི་བྱེད་ཀྱི་ཡོད་ར། ཨ་ནི་རྣམ་པ་ཚོ་གི་དངུལ་བསྐུར་རྒྱུ་འདི་ཨ་ནི་ཆུ་ཚོད་བཅད་འགྲོ་ཡོད་མ་རེད་ར། ཨ་ནི་སྤུ་གུ་འདི་རང་ཆེད་དུ་ད་ལྟ་འགྲོ་སོང་དང་སྨན་བཅོས་དང་འདི་ཆ་ཚང་ཅིག་རེད་ར། ལགས་སོ། ཨ་ནི་ད་ག་རང་མཚམས་བཞག་འོ་ར། ཨ་ནི་ཁོ་རང་ཚོ་བསྡད་བསྡད་བཞག་ཡོད་ཅིང་། ནིན་པས། ཨ་ཆ། ཨོ་ཁེ། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ཡིན་ར། ཨ་ནི་དགའ་དགའ་སྤྲོ་སྤྲོ་ངང་ནས་མཚམས་བཞག་ཡ་ཡིན། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ག་པར་བཞུགས་ཡོད་ནའི་ལྕགས་པོ་བཞུགས་རོགས་བྱེད། ད་ལྟའི་ཆ་ལ་ཕྱི་ལོགས་དེ་བ་ཞེ་དྲག་ཞེ་དྲག་མ་འགྲོ་རོགས་བྱེད། ཆར་དུས་རེད་འདུག་འོ་འདི་ལབ་དགོས་བསམ་སོང་། ཨ་ནི་ཁོ་རང་དེ། Those are the big red lights.